ལྷན་རྒྱས་ཚོ་བཀྲ་ཤིས་བདེ་ལེགས། ད་དེ་རིང་ངས་ཁྱེད་རྣམ་པ་ལ་ཡ་ཅིག་གི་ང་རང་ཚོ་དངུལ་གྱི་བདུན་ཚིགས་འདི་ཚོ་སྤྲོད་སྟངས་ཐོག་སྐོར་ལ་ཡ་དེ་ཅིག་བལྟས་ན་བསམ་སོང་། མང་ཆེ་ཤེས་ཀྱི་ཡོད་རེད། མཁས་པ་རྐྱང་རྐྱང་རེད་རོ། ཡིན་ན་ཡང་ཅིག་ཡང་ཁ་ཤས་རེ་ཟུང་དེ་འདྲ་ཧ་མ་གོ་མཁན་འདི་ཚོ་ཡོད་མཁན་འདི་ཚོ་ཡིན་གྱི་ཅིག་བལྟས་འདུག་ན། དོགས་བདེ་བོ་དང་ལས་སླ་བོ་དང་ནི། ཨ་ནི་ཐབས་ལམ་ལས་སླ་ཤོས་དེ་ག་ལ་ནས་ཅིག་བསྟན་དགོས་བསམ་སོང་བ། གང་ཡིན་ཟེར་ན་ད་ལྟ་འདི་འདྲའི་དངུལ་གྱི་སྤྲོད་སྟངས་འདི་འདྲའི་སྐོར་ལ་ཡང་མང་པོ་ཞིག་བལྟས་མཁན་འདུག་རོ། ཡུ་ཊུབ་དང་ཕེ་སི་བུག་དང་ག་བ་ག་ས་ངས་མང་པོ་མཐོང་སོང་། ཚང་མ་གིས་གང་བྱུང་མང་བྱུང་བྱེད་ཀྱི་འདུག་བ། ཁ་ཤས་ཆུ་ཚ་བོ་ནང་ལ་ཡང་ལྕགས་བླུགས་ནས་ལྕགས་ནང་ལ་བཏུམས་ནས་བས་དེ་ག་ལ་ཡིན་ཅིག་བཙོ་ཡས་འདྲ་བོ་དང་། ཡང་ཁ་ཤས་ཡང་ལུད་འབུ་དང་འདྲ་མི་འདྲ་དེ་འདྲ་བླུགས་ནས་ཡང་བཙོ་ཡས་འདྲ་བོ་དང་། ད་ཐབས་ལམ་གང་བྱུང་མང་བྱུང་བྱེད་མཁན་མང་པོ་མཐོང་སོང་། དེ་ལས་ཡིན་ན་ཡང་ཚང་མ་ལོ་ཡང་ལས་ཀ་ཏིས་ཅིག་མགོ་རྙོག་པོ་དང་བུ་སུ་དོག་པོ་ར་བྱེད་མཁན་མཐོང་སོང་ར། ད་ལྟ་ངས་འདི་ག་ཅིག་འདི་དངུལ་གྱི་བདུན་ཚིགས་འདི་སྤྲོད་ཡས་འདི་ཚོ་ཏིས་དཀའ་ལས་ཁག་པོ་ཞེ་དྲག་ཡོད་མ་རེད། ཏིས་དོག་བདེ་བོ་ཡོད་རེད། དེ་འདྲའི་དཀའ་ལས་ཁག་པོ་ཡོད་མ་རེད། དོག་བདེ་བོ་ཡོད་རེད། ད་དངུལ་བདུན་ཚིགས་འདི་འདྲའི་རོ་ཆགས་ཏེ་ནག་པོ་འདི་ཆགས་ཀྱི་འདུག་ད་ནག་པོ་འདི་ཚོ་ཆགས་རྒྱུ་འདི་ཚོ་ངས་ག་འདྲ་ག་འདྲ་བཟོ་གི་འདུག་ད་པུ་ར་ནག་པོ་ནག་རྐྱང་རེད། ད་ངས་འདི་ཆ་འདི་ཚོ་ཚང་མ་བཟོས། བཀྲུས་ཚར་ནས་ངས་བསྟན་དགོས་རོགས། ག་འདྲས་བཀྲུ་གི་འདུག་རོགས། བཀྲུ་ཡས་དེ་ལས་སླ་པོ་དཔེ་རེད། དཀའ་ལས་ཁག་པོ་གང་ཡང་ཡོད་མ་རེད། ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། ལྕགས་དང་འདྲ་མི་འདྲ་དེ་འདྲ་ད་རེས་དགོས་རེད་ཡོད་མ་རེད། ད་དངུལ་རོགས། དངུལ་ཟེར་མཁན་དེ་ལྕགས་ད་རེས་དགོས་རེད་ཡོད་མ་རེད། ཅིག་གི་ཁ་ཤས་ཀྱིས་ཡང་དེ་འདྲའི་རིགས་འདི་བདག་གི་འདུག་དེ་འདྲའི་རིགས་དེ་དེ་འདྲའི་རིགས་རྒྱུན་བདག་རྒྱུ་ཡོད་མ། དེ་འདྲའི་རིགས་ཟེར་ན་དངུལ་ཟེར་དགོས་རེད། ཚོན་པགས་པ་བཤུ་འགྲོ་རེད། འདྲ་མི་འདྲ་ཆགས་ཀྱི་རེད་བ། ལག་པ་རང་གིས་འཕུར་ཡས་རེད། ལག་པ་རང་འཕུར་རོགས། དཀའ་ལས་ཁག་ཡོད་མ་རེད། དཀའ་ལས་ཁག་པོ་ཁེལ་དགོས་བྱུང་མ་རེད། ལག་པ་ཏིས་འཕུར། ཨ་ནི་འདི་གི་ད་གཙོ་བོ་ལག་ཆ་ཚོ་གལ་ཆེ་ཤོས་དེ་ག་རེ་ཟེར་ན་འདི་རེད། དེ་ང་ཚོ་རྒྱ་གར་གྱི་བིམ་འདྲ་བོ་ཞིག་འདུག་བ། འདི་བིམ་འདྲ་བོ་དེ་དེ་ཀོ་སི་ཀོ་དང་སུ་པར་བ་ཛར་ཚང་མ་ག་བ་ས་ཡོད་རེད། དེ་ཝོལ་མར་ལ་ཡོད་རེད་རོ། ཀོ་སི་ཀོ་དང་ཞེ་དྲག་ཧ་གོ་མ་སོང་། འདི་རིགས་འདི་ཡག་པོ་དཔེ་ཡོད་རེད། དེ་གོ་དེ་བདུན་ཚིགས་སྤྲོད་ཡ་ལ། འདི་སྤྲོད་དུས་ཙམ་པ་ནས་འདི་བླུགས་དུས་ག་རེ་ཟེར་དགོས་རེད། རློན་པ་བཟོ་རྒྱུ་ཡོད་མ་རེད་དེ། འདི་ཁོ་རང་སྐམ་པོ་བྱས། ཨ་ནི་བདུན་ཚིགས་ཁོ་རང་རློན་པ་ཏིས་བྱས། ཨ་ནི་འདི་གི་རློན་པ་ཏིས་ཅིག་འཕུར་བཞག་ན། རློན་པ་ཏིས་ཅིག་འཕུར། དེ་ནས་ལག་པ་ཡིས་འཕུར་བསྡད་རེད། འཕུར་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 བསྡད་རོ། ཁོ་རང་ཁོ་རང་ག་ལེ་ག་ལེ་ག་ལེ་དཀར་པོ་དཀར་རྐྱང་ཡོད་ཤག་རོ། ལས་སླ་པོ་འདུག་དཀའ་ལས་ཁག་པོ་མི་འདུག་འདི་ཡིན་ཙང་ཁྱེད་རྣམ་པ་ལ་ཡང་ཏིས་ཅིག་ཕན་ཐོགས་ན་བསམ། ཡང་དེའི་ཐོག་ནས་ཡང་ངས་ཅིག་བཟོ་ཡས་བྱུང་སོང་རོ། དངུལ་གྱི་བདུན་ཚིགས་འདི་ཚོ་ལག་ཤུབས་གྱོན་དཔེ་གལ་ཆེན་པོ་རེད་ཤག་གང་ཡིན་ཟེར་ན་ལག་ཤུབས་འདི་མ་གྱོན་ན་ཡང་འདི་ཁོ་པའུ་ཌར་རོ། པའུ་ཌར་འདི་ཡང་ཅིག་རྫས་ཀྱི་རིགས་ཅིག་རེད་བ། དེ་ཡིན་ཙང་ངས་འདི་འདྲས་བླུགས་གི། དང་པོ་ཡང་ནང་ལོགས་བླུགས་ན་འགྲིག་གི་རེད། སྐམ་པོ་ཏིས་བྱེད་བླུགས། རློན་པ་ཏིས་བཟོས་ཚར་བ། རློན་པ་འདི་གིས་ཏིས་འཕུར། འདི་རང་འཕུར་རེད། གཞན་ཁེ་པོ་བྱེད་མ་ད། འདི་རང་འཕུར་དེ་ར། གཅིག་ཁྱེད་རྣམ་པ་བསྟན་དགོས་ར། ཨ་ནི་ག་འདྲ་ཆགས་འདུག་གཟིགས་དང་ར། ཨ་ནི་རྗེས་ལ་ཨ་ནི་དཀའ་ལས་ཡོད་མ་རེད། ཐེངས་མ་གཅིག་ཧ་གོ་ཚར་ན་གཅིག་རང་གིས་འགྲིག་གོ་རེད། གཞན་དག་ཅིག་ཆུ་ཚ་བོ་བཙོས་འགྲོ་ལྕགས་འདི་འདྲའི་འཕྲོ་བརླག་བཏང་ཅིག་ཞིབ་བྱེད་པ་དེ་ཚོ་ད་དུས་ཚོད་འཕྲོ་བརླག་རེད་བསམ་གི་འདུག་དུས་ཚོད་ཞུ་ཅིག་བཙོས་ནས་སྐར་མ་10་15་འདི་བཞག་གི་འདུག་འདི་བཞག་དགོས་ཡ་ཁོ་ར་མི་འདུག་འདི་ཁོ་ར་འདི་འདྲ་རང་འཕུར་བཞག་ན་ལས་སླ་པོ་ཞུ་དེ་ནི་དཀའ་ལས་ཁག་མི་འདུག་ཁྱེད་རང་མཐོང་ཡོད་ན། འདིར། དེ། ཁོ་རྡོ་བོར་དོན་ཙར། བརྙན་ཐུང་མང་པོ་བཟོས་ཀྱི་མེད་ར། བརྙན་ཐུང་གཅིག་ག་ཅིག་ངས་ཅིག་ཡག་པོ་ཞིག་ཀམ་པི་ལིཊ་ཅིག་བསྟན་ན་ཁྱེད་རྣམ་པ་ལ་རྗེས་མ་ཕན་ཐོགས་ར། ངས་དངུལ་རྩ་བདུན་རྩ་སྤྲོད་ཚར་རྗེས་ལ་ངས་ཁྱེད་རྣམ་པ་བསྟན་དགོས་ལ། འོ་ལེ་འདྲ་འདྲ་བ་ཡིན། ད་འདི་རང་འཕུར་སོང་། ད་ཁྱེད་སྐུ་མཁྱེན་ར། དེ། དཀར་ཐང་ངེ་ཆགས་འདུག་ཨ། འདི། དཀར་ཐིང་ངེ་འདུག་ཨ། དེ་འདྲའི་འདྲ་བོ་རེད། དཀའ་ལས་ཡོད་མ་རེད་དེ། ཨོ་འདྲེ། ཡ། བི་ཌིའོ་སི་ལོ་རེད། ཕ་སི་ཊི་རེད། སྐད་ཆ་ནོར་མལ། ནོར་མལ། ནོར་མལ་རེད། ཨ་ནི། ད་དེ་ངས་ལག་པ་ཨེ་འདྲ་རང་ཕོར་བསྡད་ཡིན། ད་ད་ལྟ་དེ་འདུག་བྱེད་རོགས། དེ་ཁོ་རང་ནག་པོ་པོ་ཐོན་གི་འདུག་ཨ་འདྲ་དེ་གས་པོ་བྱེད་མ་ད། ཨེ་འདྲ་རང་ཕོར་དེ་པོ་ཌར་དེ་བླུགས། ངས་བཀྲུས་ཚར་གཙང་མ་བཟོས་ཚར་ར། ངས་ཀྲོ་ཀྲོ་གང་ཚང་མ་ག་འདྲ་ཆགས་འདུག་ངས་རྗེས་ལ་ལཱ་སི་ཊི་དེ་མཐའ་མ་དེ་ལ་བི་ཌིའོ་བསྟན་དགོས་ར། ཚང་མ་ག་ཅི། འདི་འདྲ་རེད། ཨ་ནི་དཀའ་ལས་གང་ཡང་ཡོད་མ་རེད། ཅིག་ཁ་ཤས་ཁག་པོ་དེ་འདྲ་བྱེད་ཀྱི་འདུག་སྐྲག་ནས་འདྲ་མ་འདྲ་བྱེད་ཡང་འདི་འདྲ་བྱེད་དགོས་མི་འདུག་འདི་ཕའི་ནལ་ལཱ་སི་ཊི་རེད། ད་སེ་ཤ་འདི་རེད། ཤེས་རབ་བི་ཌིའོ་སེ་ཤ་འདི་འདྲ་ས་རེད། ད་དེ་བཀྲུས་ཚར་ན་ཨེ་འདྲ་རེད། ཨེ་འདྲ་ཆགས་འགྲོ་རེད། དངོས་ཡག་པོ་ཆགས་འདུག་དེ་བྱས་ནས་ལག་པ་ཞེ་དྲག་ཤུགས་རྒྱག་དགོས་མ་རེད། ལག་ཤུབས་གྱོན་བྱས་དེ་བིམ་འདྲ་བོ་དེ་མཆོད་ནས་ཕུར་ཡག་པོ་ཞིག་ཕུར་ད་ལག་ཤུབས་ཀྱིས་ལམ་སང་དག་འགྲོ་ཐུབ། ཞེ་དྲག་འགོར་གྱི་མི་འདུག་ཨོ་ནི་རེད་འདྲ་བོ་རེད། ད་གཟིགས་གནང་དང་།